ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་གི་མིང་གི་རྣམ་གྲངས་ལེ་ཚན་བཞི་པའི་ཐོག་ཨ་ནི་ཁྱེད་རྣམ་པ་ཚོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོའི་མིང་གི་རྣམ་གྲངས་ཀྱི་ལེ་ཚན་བཞི་པའི་ནང་ལོགས་ལ་ཡང་མིང་གི་རྣམ་གྲངས་ཧ་ཅང་གལ་ཆེན་པོ་ཅིག་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་ང་རང་ཚོའི་ནམ་རྒྱུན་གྲོགས་པོ་དང་གྲོགས་མོ་བར་དུ་ཡིན་ནའི་འདྲ་འདུག་སྤུན་ཀྱག་བར་དུ་ཡིན་ནའི་འདྲ་འདུག་དགེ་རྒན་དང་དགེ་ཕྲུག་བར་དུ་ཡིན་ནའི་འདྲ་འདུག་མི་སུ་དང་སུའི་བར་དུ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཕན་ཚུན་གླེང་མོལ་ཡོང་བའི་སྐབས་དེ་ལ་མཚམས་མཚམས་བསམ་ཚུལ་གོ་བརྡ་མ་འཕྲོད་པ་དང་། མཚམས་མཚམས་གོ་ནོར་ཐེབས་ནས། མཚམས་མཚམས་སོ་སོས་མ་ཤེས་པའི་དབང་གིས། མཚམས་མཚམས་སོ་སོའི་ག་རེ་ཟེར་དགོས་རེད། ཁོང་ཁྲོ་དང་། ཡང་ཅིག་ཞེ་སྡང་དེ་འདྲའི་གི་དབང་གིས་ནོར་འཁྲུལ་ཤོར་བསྡད་པ་དེ་འདྲ་ལ་ཡང་ང་རང་ཚོས་ངེས་པར་དུ་བེད་སྤྱོད་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ཚིག་དེ་དགོངས་དག་ཟེར་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་རིང་འདི་ལ་ཡང་དགོངས་དག་ཅེས་པའི་མིང་གི་རྣམ་གྲངས་ག་ཚོད་ཅིག་ཡོད་མེད་དེ་ངོ་སྤྲོད་པིག་ཙི་ཅིག་ཞུས་པ་ཡིན་ན། ད་དེ་རིང་ང་ཚོའི་དགོངས་དག་གི་མིང་གི་རྣམ་གྲངས་30ཅིག་ངས་རུག་རུག་བཟོས་ཡོད། ཨ་ནི་30དེ་ང་རང་ཚོ་སྦྱང་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་དེ་རིང་ངས་ཨ་ནི་དགོངས་དག་གི་མིང་གི་རྣམ་གྲངས་དེ་གས་དེ་དོན་ཚན་ག་འདྲའི་གསུམ་འདྲ་ཅིག་ལ་བགོ་བཤའ་བརྒྱབ་ཅིག་ཞུ་གི་ཡིན། དང་པོ་དེ་ཅིག་ཚིགས་བཅད་ཀྱི་ནང་ལོགས་ལ་སྙན་ངག་ཅིག་བྲིས་པའི་དབང་དུ་བཏང་ནས་དེའི་གི་ནང་ལོགས་ལ་དགོངས་དག་གི་ཚིག་མི་འདྲ་བ་དེ་གི་བེད་སྤྱོད་བྱེད་ཡ་དང་། གཉིས་པ་དེ་ཡིན་ན་མི་དང་མི་བར་དུ་ལ་བཀའ་མོལ་ཞུ་བའི་སྐབས་དེ་ལ་ཡིན་ན་ཨ་ནི་དགོངས་དག་ཟེར་ཡ་གི་ཚིག་དེ་ག་འདྲའི་བེད་སྤྱོད་བྱེད་ཀྱི་ཡོད་པ་དང་། གསུམ་པ་དེ་ལ་ཡིན་ན་ཨ་ནི་ཅིག་གི་རྩོམ་ཡིག་ལྷུག་རྩོམ་ཞིག་བྲིས་པ་ཡིན་ན་དེའི་ནང་ལོགས་ལ་དགོངས་དག་དང་། དེ་འདྲའི་གི་མིང་གི་རྣམ་གྲངས་ག་འདྲའི་བེད་སྤྱོད་བྱེད་ཀྱི་ཡོད་མེད་དེ་ངོ་སྤྲོད་ཞུ་གི་ཡིན། དང་པོ་དེའི་ནང་ལོགས་ནས་དང་པོ་དེ་དགོངས་དག་དགོངས་པ་མ་ཚོམ། དེ་ང་ཚོ་ཡོངས་གྲགས་རེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཁྱོད་ཀྱིས་ཁོ་བོར་བཅངས་པའི་བརྩེ་སེམས་དེ། སྔོན་མོའི་ཆུ་ལ་བསྐྱུར་བ་དགོངས་དག་ཞུ། ཁྱོད་ཀྱི་སེམས་ལ་གནོད་པའི་རྩུབ་མོའི་ཚིག་ཡང་ཡང་ཐལ་བ་དགོངས་པ་མ་ཚོམ་རོགས། དེ་འདྲའི་ཅིག་ལབ་པ་ཡིན་ན་དགོངས་དག་དང་དགོངས་པ་མ་ཚོམ་གཉིས་ཀྱི་བེད་སྤྱོད་བྱས། ད་ནང་བཞིན་གྱི་དགོངས་སེལ་ཞུ། ཡང་མིན་ན་བཟོད་གསོལ་ཞུ། དེ་གཉིས་ལ་ཆ་བཞག་པ་ཡིན་ན། ལོ་དང་ཟླ་བ་འཁོར་ཡང་ཁྱོད་ཉིད་དང་། ཡིག་ངག་འབྲེལ་བ་ཆད་པ་དགོངས་སེལ་ཞུ། ཁོ་བོས་ཁྱོད་ཀྱི་མི་ཚེའི་ལམ་བུ་ལ། བར་ཆད་བྱས་ན་སྙིང་ནས་བཟོད་གསོལ་ཞུ། དེ་ཡང་དགོངས་སེལ་ཞུ། བཟོད་གསོལ་ཞུ་གཉིས་པོ་དེ་ཡང་དགོངས་དག་ཟེར་ཡ་དེ་དང་དོན་དག་གཅིག་པ་རེད། ཨ་ནི་ཁོང་ཁྲོ་མ་ལངས་རོགས། ཐུགས་ལ་མ་བཞག་རོགས་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ཡང་དགོངས་དག་དང་གཅིག་པ་ཡིན་པ་ཡིན་ཙང་། ཁོ་བོས་ཁྱོད་ལ་ལན་གྲངས་དུ་མ་རུ། མགོ་སྐོར་བཏང་བ་ཁོང་ཁྲོ་མ་ལངས་རོགས། ཁྱེད་རང་དོན་མེད་རང་གི་ཉལ་སའི་ནང་། ངུ་རུ་བཅུག་པ་ཐུགས་ལ་མ་འཇོག་རོགས། དེ་ལབ་ཡོང་དུས་ངས་ཁྱེད་རང་ལ་མགོ་སྐོར་མང་པོ་ཞེ་པོ་ཞིག་བཏང་དགོས་ཡ་ཁེལ་སོང་། དེ་ལ་ཡ་ཁོང་ཁྲོ་མ་ལངས་རོགས་གནང་། ངས་ཁྱེད་རང་དཔེ་མང་པོ་ངུ་བཅུག་ཡིན། དེ་ལ་ཡ་ཁྱེད་རང་ཁོང་ཁྲོ་མ་ཟ་རོགས། ཅིག་དགོངས་དག་ཐུགས་ལ་མ་བཞག་རོགས་གནང་། འོ་དེ་ཡང་ཨ་ནི་དགོངས་དག་ཟེར་ཡ་གི་ཚིག་གཅིག་རེད། ཨ་ནི་དེའི་གཞུག་གུ་དེ་ལ་ཡ་དགོངས་པ་དྭངས་པ་གྱིས། ཚིག་པ་མ་ཟ། འོ་དེ་རེད། དེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། བུ་མོ་གཞན་དང་འབྲེལ་བ་བྱས་པ་དེར་སྙིང་སྡུག་ཁྱེད་རང་དགོངས་པ་དྭངས་པ་གྱིས། བདག་གི་གཤིས་ཀ་ཡ་མ་ཟུང་དེ་ལ་སྙིང་སྡུག་ཁྱེད་རང་ཚིག་པ་མ་ཟ་རོགས། དེ་འདྲ་ཅིག་ལབ་པ་ཡིན་ན་དགོངས་པ་དྭངས་པ་གྱིས། ཚིག་པ་མ་ཟ་རོགས་ཞེས་ཟེར་ཡ་དེ་ཡང་གཉིས་ཀ་དགོངས་དག་ཟེར་ཡའི་དོན་དག་དེ་རེད། ད་ག་ནང་བཞིན་གྱི་ད་ང་ཚོ་དགོངས་དག་ཟེར་ཡ་གི་ཚིག་ཅིག་ང་ཚོ་སྐད་ཆ་གི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་ཅིག་གི་ཐོག་ནས་མར་ངོ་སྤྲོད་བྱས་པ་ཡིན་ན། དང་པོ་ངས་ང་ཚོ་ཕ་ཡུལ་དུ་བ་ལ་ཁམས་ཕྱོགས་དུ་བ་ལ་ཡ་བེད་སྤྱོད་མང་ཤོས་བྱེད་ས་གི་ད་བྱེད་ཡ་གི་ད་གང་ཅི་མིང་ཚིག་དེ་གས་དེ་ངས་རེད་མ་དེ་སྤྲོ་མ་ལོང་ཟེར་ཡ་འདྲ་བོ། དགོངས་དག་ཐུགས་བདེན་སྐུ་ཚེ་རིང་ཟེར་གྱི་དེ་འདྲས་བེད་སྤྱོད་བྱེད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན་ཀ་པ། ཨ་རོ་ཁྱོད་བདེ་མོ་ཨ་ཡིན། ཁ་པ། བདེ་ཐག་ཆོད་ཡིན། ཅི་དགོས། དེ་རིང་སྐད་ཆ་བཤད་རྒྱུ་ཅི་དྲན་དེ། ཀ་པ། ཁོ་རེ། ངོ་མ་ངས་རེད་མ་དེ། སྤྲོ་མ་ལོང་ཨ། སྤྲོ་མ་ལོང་རོགས། ཁ་པ། སྤྲོ་མ་ལོང་ཟེར་ནས་རེད་འགྲོ་ལེ་ཨེ་རེད། ཀ་པ། ད་ཅི་བཟོ་དགོས་ལེ་རེད། དགོངས་དག་ཐུགས་བདེན་སྐུ་ཚེ་རིང་། ཁ་པ། འོ་ཡ། ཅི་སྐྱོན་ལེ་མ་རེད། ཕྱིན་ཆད་དེ་འདྲ་མ་བཟོ་ཨ། འོ་དེ་འདྲའི་བཟོ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་རེད་མ་སོང་། ངས་ནོར་འཁྲུལ་ཤོར་སོང་ཟེར་ཡ་དང་། སྤྲོ་མ་ལངས་རོགས་གྱིས། སྤྲོ་མ་ལངས་ཟེར་ཡ། དགོངས་དག་ཐུགས་བདེན་སྐུ་ཚེ་རིང་ཟེར་ཡ་འདི་ཚོ་བྲིས་ཏེ། ཡང་དགོངས་དག་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ད་སྤྲོ་མ་ལངས་རོགས། དེའི་ནང་ལོགས་ལ་ཨ་ནི་རླུང་མ་ལངས། ངས་རེད་མ་དེ། ཨ་ནི་དགོངས་དག་ཐུགས་བདེན། དེ་གས་ཚང་མ་ལོ་ཨ་ནི་དགོངས་དག་ཟེར་ཡ་གི་དོན་དག་དེ་རེད། ཡང་བསྐྱར་ང་ཚོའི་ད་ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡ་བེད་སྤྱོད་བྱེད་ཡ་ཤུགས་ཆེ་ཤོས་ཅིག་ཀ་པ། སྐུ་ཞབས་སྐུ་ཁམས་བཟང་། ག་པར་ཕེབས་ཡ་ཡིན། ཁ་པ། འོ་ཙི་ཁྱེད་རང་རེད་འདུག་ག་སྐུ་དོན་ཡོད་གནང་བས། ཀ་པ། དོན་དག་གང་ཡང་མེད། ཡིན་ན་ཡང་ཁ་སང་ཏོག་ཙམ་བྱུང་མ་སོང་། བྱས་ཙང་སྐུ་ཞབས་ཀུན་སློང་མ་བཞེངས་རོགས། ཁ་པ། ག་པར་ག་པར། རླུང་ལངས་ཡ་དང་དྲན་ཡ་མ་བྱུང་། ཀ་པ། ལགས་སེ། དགོངས་པ་དྭངས་པ་ཐུགས་རྗེ་ཆེ་གནང་། འོ་དེ་གི་ནང་ལོགས་ལ་ཡ་བེད་སྤྱོད་བྱས་ཡོང་དུས་ཀུན་སློང་མ་བཞེངས་རོགས། དགོངས་པ་དྭངས་རོགས། ཐུགས་དགོངས་དྭངས་པ་གནང་རོགས། འོ་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དགོངས་དག་ཟེར་ཡ་གི་དོན་དག་དེ་ཆགས་བསྡད་ཡོད་རེད། ད་ཡང་ལས་བྱེད་གཅིག་དང་དབུ་འཛིན་གཉིས་ཀྱི་བར་དུ་དེ་ལ་བཀའ་མོལ་ཞུ་ཡ་གི་བཟོ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། ལས་བྱེད། དགོངས་འགལ་མེད་པ་ཅིག་ཏོག་ཙམ་རྗེས་ལུས་ཐེབས་སོང་། དབུ་འཛིན། ཆུ་ཚོད་2་ཙམ་རྗེས་ལུས་ཐེབས་འདུག་ག་པར་ཕྱིན་པ། ལས་བྱེད། ཐུགས་རྗེ་གཟིགས། དགོངས་དག་ང་དངུལ་ཁང་ལ་ཕྱིན་པའི་འཚང་ཁ་ཞེ་དྲག་འདུག་བྱས་ཙང་ཏོག་ཙམ་འགོར་སོང་། སྐུ་ངོ་ལགས་ཀྱིས་དགོངས་ཡངས་གནང་རོགས། དབུ་འཛིན། ཁྱེད་རང་ཐེངས་མང་པོ་ཡིན་ད། ག་དུས་ཡིན་ཡང་རྗེས་ལུས་རྐྱང་ཐེབས་ན་ཡག་པོ་ཡོང་གི་མ་རེད་ད། ལས་བྱེད། སྐུ་ངོ་ལགས་ཐུགས་མ་ཁྲོ། ང་རང་གི་ནོར་འཁྲུལ་ངོས་ལེན་བྱས་པ་ཡིན། ད་ཐེངས་བཟོད་བསྲན་ཞིག་གནང་རོགས། དབུ་འཛིན། འགྲིག་གི་རེད། རྗེས་མ་གནས་ཚུལ་འདི་འདྲ་ལྷག་ཆོག་གི་མ་རེད་ད། ལས་བྱེད། ལགས་ལགས། སྐུ་ངོ་ལགས། ཐུགས་སེམས་བཟང་བ་ལ་བཟོད་སྒོམ་གནང་བ་ཐུགས་རྗེ་ཆེ་གནང་། དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་དགོངས་ཡངས་གནང་རོགས། ཐུགས་མ་ཁྲོ། དགོངས་འགལ་མེད་པ་ཞུ། བཟོད་པ་སྒོམ་རོགས། ནོར་འཁྲུལ་ངོས་ལེན་བྱས་པ་ཡིན། བཟོད་བསྲན་གནང་རོགས། འོ་འདི་ཚོ་ཡོངས་སུ་རྫོགས་པ་དེ་དགོངས་དག་ཟེར་ཡག་གི་དོན་དག་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སེ། ད་དེ་གཞུག་གུ་དེ་ལ་ཡིན་ན། མིང་ཚིག་ཁ་ཤས་ཅིག་ཡོད་རེད། དེ་དགོངས་དག་ཟེར་བའི་ཚིག་དེ་ཡིན་པ་ཅིག་ལ་ངས་བེད་སྤྱོད་བཏང་ཡོང་དུས་ཅིག་སོ་སོའི་གི་རྩོམ་ཡིག་ཐུང་ཐུང་དེ་འདྲ་བྲིས་ཡིན་ན་དེ་འདྲའི་ནང་ལ་བེད་སྤྱོད་བྱེད་ཡ། དེ་ཡང་ཚིགས་བཅད་ནང་ལ་བེད་སྤྱོད་བྱེད་མ་ཆོག་ཡ་གང་ཡང་མ་རེད་དེ། རྩོམ་ཡིག་ནང་ལ་བེད་སྤྱོད་བྱས་པ་ཡིན་ན། སྤྱིར་བཏང་ནམ་རྒྱུན་བཀའ་མོལ་གནང་པ་དེ་ལས། རྩོམ་ཡིག་དེ་ཚོ་ནང་ལ་བེད་སྤྱོད་མང་བ་ཅིག་ཡོང་བྱས་པ། དེ་འདྲ་ཡིན་པ་ཡིན་ཙང་། དགོངས་དབྱིངས་དྭངས་པར་མཛོད། བཤེས་གཉེན་དམ་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་གནང་བའི་གདམས་ངག་ཟབ་མོ་རྣ་རྒྱབ་ཏུ་བསྐྱུར་ཏེ། འཇིག་རྟེན་འདིར་ཞེན་གྱི་དབང་དུ་སོང་སྟེ། བླ་མ་དམ་པའི་ཞབས་རྗེས་སུ་འབྲང་མ་ཐུབ་པ་དེར། བརྩེ་བའི་བདག་ཉིད་བླ་མ་དམ་པ་རྣམས་ཀྱིས། ཨ་ནི་ཐུགས་དགོངས་པའི་དབྱིངས་ནས་དྭངས་པར་མཛོད། དེ་ལབ་དུས་དགོངས་དག་ཟེར་དེ་རེད། ད་དེ་ཡང་ཏོག་ཙམ་ཚད་གཞི་མཐོ་བ་འདྲ་བོ་ཅིག་ལབ་ཀྱི་ཡོད་རེད། ད་ནང་བཞིན་གྱི་བཟོད་པ་མཛོད་ཟེར་ཡོད་རེད་པ། འོ་དེ་ཡིན་ཙང་དེ་ལ་ཡང་ང་ཚོས་བེད་སྤྱོད་ག་འདྲ་བྱེད་ཀྱི་རེད་ཟེར་ན། དཔེར་ན། མི་ཡུལ་གྱི་འཚོ་བའི་ཁྲོད་དུ་རང་ཉིད་ལ་ལངས་ཕྱོགས་མེད་པ། རླུང་བུའི་རྒྱུག་ཕྱོགས་དང་བསྟུན་ནས་ངེས་མེད་དུ་འཁྱམས་ཏེ། ཁྱོད་ཀྱི་ཐུགས་རེ་རྣམས་ཆུད་ཟོས་སུ་བཏང་བར་ཁྱོད་ཀྱིས་བཟོད་པ་མཛོད་ཅིག་དགོངས་པ་མ་ཚོམས། དེ་ལབ་ཡ་དེ་ལ་ཡིན་ན་ཨ་ནི་ཡང་བཟོད་པ་མཛོད་ཟེར་དེ་རེད། ད་ནང་བཞིན་གྱི་བཟོད་པར་གསོལ། བཟོད་གསོལ་ཞུ་ཟེར་ཡོད་རེད་པ། དེ་ཡང་གཅིག་པ་གཅིག་རྐྱང་རེད། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ། དུག་གསུམ་ཉོན་མོངས་ཀྱི་དབང་གིས་ཚིག་རྩུབ་སོགས་ཅི་ཐལ་ཐམས་ཅད་ལ་འགྱོད་པ་དྲག་པོས་བཤགས་པ་འབུལ་བ་ལགས་ན། ཁྱོད་རྣམ་པས་བཟོད་པར་གསོལ་ཞུ། ཁྱོད་རྣམ་པས་བཟོད་གསོལ་ཞུ། ཁྱོད་རྣམ་པར་བཟོད་གསོལ་ཞུ། དེ་འདྲའི་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། དགོངས་དག་ཟེར་ཡ་དེ་གི་དོན་དག་རེད། མཐའ་མ་དེ་ལ་ཡང་མཐོལ་ལོ་བཤགས་ཟེར་ཡ་དེ་རེད། མཐོལ་ལོ་བཤགས་ཟེར་ཡ་དེ་ཡང་དགོངས་དག་ཟེར་ཡ་དེ་རེད། མཐོལ་ལོ། མཐོལ་ཟེར་བ་དེ་ནི་སོ་སོའི་ནོར་འཁྲུལ་ག་རེ་ཡོད་པ་དེ་ཨ་ནི་ཨིན་ཇི་གི་confess་ཟེར་དེ་རེད། ནོར་འཁྲུལ་ག་རེ་ཡོད་པ་དེ་ངོས་ལེན་བྱས་པ་དང་དེ་མར་བརྗོད་པ་ལ་མཐོལ་བ། བཤགས་པ་ཟེར་ན་ད་རྗེས་མ་ངས་དེ་འདྲས་བྱེད་ཀྱི་མེད་ཟེར་ཡ་དེ་ལ་བཤགས་པ་ཟེར་བ། འོ་དེ་འདྲས་ཡིན་པ་ཡིན་ཙང་མཐོལ་ལོ་བཤགས་ཟེར་ཡ་དེ་ཡང་དགོངས་དག་ཟེར་ཡ་དེ་ལ་བེད་སྤྱོད་དེ་རྩོམ་ཡིག་ནང་ལ་བེད་སྤྱོད་བྱེད་ཆོག་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། ང་ཚོ་གཏང་རག་དུས་སུ་མ་གཏོང་མཐོལ་ལོ་བཤགས་ཟེར་ལབ་ཀྱི་ཡོད་པ་དེ་འདྲ་པོ་ཅིག་ངས་བྲིས་པ་ཡིན། བདག་སོགས་རྣམས་ལ་ཉིན་མཚན་དབྱེ་བ་མེད་པར་སྡོང་གྲོགས་མཛད་པའི་ཆོས་སྐྱོང་སྲུང་མ་རྣམས་ལ་གཏང་རག་དུས་སུ་མ་གཏོང་བར་མཐོལ་ལོ་བཤགས་སོ། དེ་ལབ་ཡོང་དུས་དགོངས་དག་ཟེར་དེ་གི་དོན་དག་དེ་ཆགས་ཀྱི་ཡོད་རེད། མདོར་བསྡུས་པ་ཡིན་ན། དགོངས་དག་དགོངས་པ་མ་ཚོམས་དང་། དགོངས་སེལ་ཞུ་དང་བཟོད་གསོལ་ཞུ། ཁོང་ཁྲོ་མ་ལངས་སྤྲོ་མ་ལངས། ཚིག་པ་མ་ཟ་རླུང་མ་ལངས། དགོངས་དག་ཐུགས་བདེན་རླུང་མ་བཞེངས། དགོངས་པ་དྭངས་པ་བྱིན་རྣམས་དང་། དགོངས་པ་དྭངས་དང་དགོངས་ཡངས་གནང་། དགོངས་འགལ་མེད་པར་ཞུ་བ་དང་། བཟོད་པ་སྒོམ་རོགས་བཟོད་བསྲན་གནང་། ནོར་བ་ངོས་ལེན་བྱས་པ་དང་། དགོངས་དབྱིངས་དྭངས་དང་བཟོད་པ་མཛོད། ཐུགས་མ་ཁྲོ་དང་མཐོལ་ལོ་བཤགས། འདི་རྣམས་དགོངས་དག་ཞུ་བའི་དུས། གནས་སྐབས་སོ་སོར་གཅེས་པར་བྱ། ཅེས་ནས། གང་ཅིའི་བེད་སྤྱོད་བཏང་སྟངས་དེ་གས་དེ། མི་འདྲ་བ་དེ་འདྲའི་30་ཅིག་ངས་ངོ་སྤྲོད་ཞུས་པ་ཡིན། དེ་ཡིས་ཁྱེད་རྣམ་པ་ཚོས། ནམ་རྒྱུན་སྐད་ཆའི་ནང་ལ་བེད་སྤྱོད་ག་པར་བྱས་ཡོད་པ་དང་སོ་སོའི་ལུང་པ་སོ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 འི་ནང་ལ་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་པ། ཨ་ནི་རྩོམ་ཡིག་ནང་ལོགས་ལ་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་པ་དེ་གས་དེ་འདི་གི་ཐོག་ནས་ཕྲན་བུ་ཅིག་ཐུབ་ཡོང་སྲིད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཚིག་པ་མ་ཟ། བཟོད་པ་གསོལ། བཟོད་པ་གསོལ། སྤྲོ་མ་ལངས། བཟོད་བསྲན་གནང་། བཟོད་བསྲན་གནང་། ཐུགས་མ་ཁྲོ། ཐུགས་མ་ཁྲོ། དགོངས་དག་ཐུགས་བདེན། དགོངས་དག་ཐུགས་བདེན། ལངས་ཨ། རླུང་མ་ལངས་ཨ། དགོངས་པ་དྭངས་པར་གྱིས། དགོངས་པ་དྭངས་པར་གྱིས། མ་ལངས་ཨ། རླུང་མ་ལངས་ཨ། རླུང་མ་ལངས། ཚིག་པ་མ་ཟ། ཚིག་པ་མ་ཟ།